བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་སྐུ་ཁམས་བཟང་། ད་རིང་བོད་རྒྱལ་ལོ་2148་རབ་གནས་ལྕགས་གླང་ལོའི་བོད་ཟླ་2་པ་དབོ་ཟླ་བའི་ཚེས་པ་9་དང་ཕྱི་ལོ་2021་ལོའི་ཟླ་བ་3་པའི་ཚེས་པ་22་རེས་གཟའ་ཟླ་བའི་ལས་རིམ་ནང་རྒྱ་ནག་གཞུང་གིས་བོད་མི་བཀྲ་ཤིས་རྒྱལ་ལགས་ལ་རྒྱལ་ཁབ་ཁ་བྲལ་གྱི་ཉེས་མིང་འོག་ལོ་1་རིང་བཙོན་འཇུག་ཁྲིམས་ཐག་བཅད་པའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་གྲོས་ཚོགས་སུ་བཀའ་ཤག་གི་གསལ་བཤད་སྐབས། ཨ་རི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་གཏན་འབེབས་གནང་བའི་བརྒྱུད་རིམ་ཆ་ཚང་ངོ་སྤྲོད་གནང་བའི་སྐོར། ཕྱི་ལོ་2021་ལོའི་སྲིད་སྤྱི་གཉིས་ཀྱི་དངོས་གཞིའི་འོས་བསྡུ་དང་འབྲེལ་གསར་འགོད་གསལ་བསྒྲགས་སྤེལ་གནང་བའི་སྐོར། རྒྱ་ནག་གཞུང་ནས་འཆར་གཞི་དང་ལྡན་པའི་ཐོག་ནས་བོད་མིར་དབྱེ་འབྱེད་བྱེད་བཞིན་པར་རྒྱལ་ཚོགས་ནས་གཟིགས་རྟོག་དགོས་པའི་འབོད་སྐུལ་གནང་བའི་སྐོར། སྦེལ་ཀོབ་ལུགས་བསམ་ས་གནས་འགོ་འཛིན་ཐུབ་བསྟན་ཚེ་རིང་ལགས་སྦེང་ལོར་ལྷོ་སྤྱིར་བསྐོ་གཞག་གནང་བའི་སྐོར། བོད་དང་བོད་མིར་ཤ་ཚ་རྒྱབ་སྐྱོར་གནང་མཁན་རྒྱ་རིགས་ཤིག་འདས་གྲོངས་སུ་གྱུར་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡིན། གཤམ་ལ་གནས་ཚུལ་རྒྱས་པ་རིམ་པས་གཟིགས་རོགས་གནང་། རྒྱ་ནག་གཞུང་གིས་བོད་མཚོ་སྔོན་ཞིང་ཆེན་མགོ་ལོག་རྨ་ཆེན་རྫོང་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས། རྨ་ཆེན་རྫོང་ཁོངས་ཀྱི་བོད་མི་བཀྲ་ཤིས་རྒྱལ་ལགས་ལ་རྒྱལ་ཁབ་ཁ་བྲལ་དང་བདེ་འཇགས་ལ་ཉེན་ཁ་བཟོས་པའི་ཉེས་མིང་འོག་ལོ་1་རིང་ལ་བཙོན་འཇུག་ཁྲིམས་ཐག་བཅད་འདུག་དེ་ཡང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་Rights Defender་ཞེས་པའི་དྲ་རྒྱའི་ནང་གནས་ཚུལ་སྤེལ་བ་ལྟར་ན། 2015་ལོར་བོད་མི་བཀྲ་ཤིས་རྒྱལ་ལགས་ཀྱིས་སྐད་འཕྲིན་ནང་བོད་དང་འབྲེལ་བའི་གནས་ཚུལ་བརྒྱུད་སྤེལ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་དང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གི་འདྲ་པར་བཞག་པའི་ཉེས་མིང་འོག་རྒྱ་ནག་གཞུང་གིས་2020་ལོའི་ཕྱི་ཟླ་5་པའི་ཚེས་པ་30་ཉིན་ཁོང་འཛིན་བཟུང་བྱས་ཡོད་པ་འཁོད་འདུག་མགོ་ལོག་རྨ་ཆེན་རྫོང་ཁོངས་ཀྱི་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་བོད་མི་བཀྲ་ཤིས་རྒྱལ་ལགས་ལ་ཁྲིམས་ཐག་བཅད་པའི་གནད་དོན་དེ་གསང་བའི་སྒོ་ནས་ཐག་བཅད་ཡོད་སྟབས། མང་ཚོགས་ཁྲོད་ལ་གནད་དོན་དེ་ཤེས་རྟོགས་མ་ཐུབ་པར་ལུས་ཡོད་པ་དང་། རྒྱ་ནག་གི་དབང་འཛིན་པ་རྣམས་ཀྱིས་བཀྲ་ཤིས་རྒྱལ་གྱི་ཁ་པར་ཡང་གཞུང་བཞེས་བཏང་ཡོད་པར་འཁོད་འདུག་བཀྲ་ཤིས་རྒྱལ་ལགས་ནི་ཕྱི་ལོ་1970་ལོའི་ཟླ་བ་5་པའི་ཚེས་པ་24་ཉིན་མགོ་ལོག་རྨ་ཆེན་རྫོང་དུ་སྐྱེས་པ་ཞིག་རེད་འདུག་ད་རིང་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10་པའི་ལས་ཉིན་བདུན་པ་དེ་ཆགས་ཀྱི་ཡོད་པ་རེད། ལས་ཉིན་བདུན་པའི་ལས་རིམ་འགོ་འཛུགས་ཐོག་མར་དཔལ་ལྡན་ཚོགས་གཙོ་མཆོག་གིས་འདི་ག་ཧི་མ་ཅལ་མངའ་སྡེའི་ཁྱིམ་མཚེས་པན་ཇབ་མངའ་སྡེའི་ནང་ཏོག་དབྱིབས་གཉན་རིམས་ཁྱབ་གདལ་ཛ་དྲག་ཇེ་ཆེར་འགྲོ་བཞིན་པའི་དབང་གིས། ཧི་མ་ཅལ་གཞུང་ནས་མངའ་སྡེ་ནང་རིང་མིན་སྒོ་རྒྱ་བསྡམ་རྒྱུའི་བཀའ་བསྡུར་གནང་བཞིན་ཡོད་སྐོར་གསུངས་ཤིང་། བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་གི་སྔོན་རྩིས་གཏན་འབེབས་ལས་རིམ་ཐོག་ལ་ཕེབས་ཏེ། སྔོན་རྩིས་གཏན་འབེབས་གནང་ཡོད་པ་རེད། སྔོན་རྩིས་འདི་ད་ལྟའི་ཛ་དྲག་གནས་སྟངས་མ་ཆགས་སྔོན་ནས་སྔོན་རྩིས་འདི་གཏན་འབེབས་གནང་མ་ཐུབ་པ་ཡིན་ན། ལས་ཁུངས་གལ་ཆེན་པོ་ད་ཅིག་འཕྲོད་བསྟེན་རེད། ཤེས་རིག་རེད། ནང་སྲིད་ལ་སོགས་པ་དེ་འདྲའི་སྒོ་བརྒྱབ་དགོས་ཡ་གི་གནས་བབ་དེ་འདྲ་ཡོང་མི་སྲིད་པ་གང་ཡང་ཆགས་ཀྱི་མི་འདུག་གང་ཡིན་ཟེར་ན་སྔོན་རྩིས་བཀའ་འཁྲོལ་མེད་ན་ཨ་ནི་འགྲོ་སོང་བཏང་ཡ་ཡོད་མ་རེད། འགྲོ་སོང་བཏང་ཡ་མེད་ན་ལས་ཁུངས་རང་བཞིན་གྱི་སྒོ་མ་རྒྱག་ཀ་མེད་ཀྱི་གནས་བབ་ཅིག་ཆགས་འགྲོ་གི་རེད། སྔོན་རྩིས་དང་འབྲེལ་བའི་བགྲོ་གླེང་ད་ལྟ་མུ་མཐུད་ནས་རིམ་པས་གནང་དང་གནང་བཞིན་ཡོད་པ་རེད། ད་རིང་གྲོས་ཚོགས་སུ་ལས་རིམ་གཙོ་ཆེ་བ་ཞིག་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་ཤག་གི་གསལ་བཤད་གནང་བ་དང་། སྐབས་དེར་2020་ལོའི་ཨ་རིའི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་གཏན་འབེབས་གནང་བའི་བརྒྱུད་རིམ་ཆ་ཚང་ངོ་སྤྲོད་གནང་ཞིང་། བཀའ་ཤག་ནས་དེའི་ཐད་ཐུགས་ཁུར་དམིགས་བསལ་བཞེས་གནང་ཡོད་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་ཨ་རིའི་ཕོ་བྲང་དཀར་པོ་དང་ཨ་རིའི་ཕྱི་སྲིད་ལས་ཁུངས་སུ་གཞུང་འབྲེལ་ཐོག་ནས་གདན་ཞུ་གནང་བའི་གནད་འགག་བཅས་ཀྱི་སྐོར་ལ་ངོ་སྤྲོད་གནང་ཡོད་པ་རེད། ལྷག་པར་དུ་ཨ་རིའི་གཞུང་ནས་གཏན་འབེབས་གནང་བའི་ཁྲིམས་དེའི་དགོངས་དོན། བོད་དེ་རྒྱལ་ཁབ་ལྟ་བུ་ཞིག་དང་། བོད་མིའི་སྒྲིག་འཛུགས་གཞུང་ལྟ་བུ་ཞིག་ལ་ངོས་ལེན་གནང་བ་མཚོན་གྱི་ཡོད། དེ་འདྲ་སོང་ཙང་གནད་འགག་ཆེན་པོ་རེད་ཅེས་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་གནང་སོང་། དེ་སོང་ཙང་བོད་མིའི་སྒྲིག་འཛུགས་ད་ལྟ་ང་ཚོ་ཟེར་ཡ་ཅིག་ད་ལན་ངོས་ལེན་ཡོད་པ་ཆགས་ཡོད་ཟེར་ཡ་འདི། ང་རང་ཚོ་རང་ད་བོད་མིའི་སྒྲིག་འཛུགས་རང་རེད་ད། བཀའ་ཤག་དང་དོན་གཅོད་ལས་ཁུངས་རང་དཀའ་ལས་རྒྱག་རེད་མ་གཏོགས་སུ་གང་ཅིག་གིས་རྒྱབ་སྐྱོར་བྱེད་མཁན་བྱུང་མ་སོང་། རྒྱབ་སྐྱོར་སློང་རྒྱུ་མ་བྱུང་སྟེ་རྒྱབ་སྐྱོར་བྱེད་མཁན་བྱུང་མ་སོང་། ཟ་ཤག་གྲོས་ཚོགས་འོག་མ་ཟ་ཤག་ཨ་ཁ་ལབ་མཁན་བྱུང་མ་སོང་། ངས་དེ་གསལ་པོ་ཞུ་བཞག་ན་བསམ་སོང་། ད་དེ་ནས་ཟིན་བྲིས་ཚུད་པ་རེད། དངུལ་རྩིས་ནང་ཚུད་པ་རེད། ད་དངུལ་རྩིས་ནང་ཚུད་བྱས་ད་དེ་ནས་གྲོས་ཚོགས་གོང་མ་གི་ཚོགས་གཙོ་གིས་ཞལ་བཞེས་གནང་དགོས་ཀྱི་རེད། ད་ཨུ་ཚུགས་མཐའ་ལ་སྐྱེལ་ཞལ་བཞེས་གནང་རེད། དེ་ནས་ཚང་མས་མཁྱེན་གྱི་རེད་ད། ཨ་ནི་བཟང་པོ་བཅུ་འཛོམས་ཉིན་མོ་གྲོས་ཚོགས་གོང་འོག་ནས་ཨ་ནི་གཏན་འབེབས་གནང་རེད། ཨ་ནི་སྲིད་འཛིན་གྱི་མཚན་རྟགས་བསྐྱོན་རོགས་མ་བྱས་བྱས། ཉི་མ་བཞི་རིང་ག་ལ་དངངས་སྐྲག་སྐྱེ་དགོས་བྱུང་རེད། འདི་ནང་ལ་ནི་འཛམ་གླིང་ལུང་པ་མང་པོ་ཞིག་ལ་རོགས་དངུལ་ཞེ་པོ་སྤྲད་ཀྱི་འདུག་ལབ་བྱས་ཚོགས་གཏམ་གནང་རེད། ཚོགས་གཏམ་གནང་དུས་སྒང་ལ་རོགས་དངུལ་རག་མཁན་ང་ཚོ་རེད། བོད་ཡོང་བསམ་བྱས་ཅིག་བལྟས་བསྡད་ཡིན་པས་བོད་སྟབས་ཡག་ཅིག་བོད་མ་སོང་། འདི་གས་ག་རེ་སྟོན་གྱི་ཡོད་རེད་ཟེར་ན། ཁོ་རང་བོད་ལ་དངུལ་རག་དེ་བོད་མི་དང་བཙན་བྱོལ་བོད་མི་སྒྲིག་འཛུགས་ལ་དངུལ་ཡོད་རེད་བ། དངུལ་ཕོན་ཆེན་པོ་ཡོད་རེད། ས་ཡ་25་ཚོ་ཆེད་བསྡོམས་པས། དེ་ཚོགས་གཏམ་གནང་དགོས་ཀྱི་ཡོད་རེད། མ་གནང་དགོས་ཡ་དེ་ཡང་ཕོ་བྲང་དཀར་པོ་ལས་བྱེད་ཚོ་གིས་ནས་སྲིད་འཛིན་གྱི་ལན་ལུང་པ་གཞན་འབར་མ་གཙོས་པ་ཀི་སི་ཐན་གཙོས་པའི་ཚང་མ་ལ་ཚོགས་གཏམ་གནང་རེད། ཁོ་རང་གིས་འདི་སོང་ཙང་ང་མཚན་རྟགས་སྐྱོན་གྱི་མེད་ཟེར་རྒྱུ་མཚན་དྲངས་རེད། བོད་མ་ཕེབས་ཡ་དེ་འདི་གས་ཚང་མ་ཕོ་བྲང་དཀར་པོ་རེད། ཕྱི་སྲིད་ལས་ཁུངས་ལས་བྱེད་ཚོ་དངོས་གནས་རང་རྒྱབ་སྐྱོར་བྱུང་བ་བརྟེན་ནས་རེད་ཞེས་ཞུ་ཡ་འདི། འདི་སོང་ཙང་ད་ངས་མདོར་བསྡུས་ནས་ཞུས་པ་ཡིན་པ་ཡིན་ན། དངོས་གནས་རང་རྐང་འགན་འཁྱེར་ཡ་གི་གོ་སྐབས་བྱུང་སོང་། ཨ་ནི་རླུང་རྟ་བསྒྱུར་བྱས། ཨ་ནི་ཁྲིམས་འཆར་ཆགས་སོང་། ད་དེ་ཁྲིམས་འཆར་ཟིན་བྲིས་དང་པོ་རག་པ་དང་གཟིམ་ཆུང་ལ་ཟིན་བྲིས་ཕུལ། ཐུགས་སྨོན་གནང་རོགས་གནང་ཞུས། ཚོགས་གཙོ་ལ་ཕུལ་ཡིན། ཨ་ནི་དེ་ཆོས་རིག་ལས་ཁུངས་བརྒྱུད་བྱས་དགོན་སྡེ་ཁག་གདན་ས་ཁག་ཚང་མ་ལ་ད་ལས་ཡིན་ན་དངོས་གནས་རང་ཐུགས་སྨོན་གནང་རོགས་གནང་ཞུས་པ་བརྟེན་ནས་ལྷ་ཆོས་སྐྱོང་སྲུང་མ་མི་མང་ཡོངས་རྫོགས་ཀྱི་སྐུ་ལས་བསྐྱོན་པའི་བཀའ་དྲིན་བརྟེན་ནས་བྱུང་བཞག་པ་ཅིག་རེད་ཞེས་ཞུ་ཡ་གཅིག་དེ། ཕྱོགས་མཚུངས་བཀའ་ཤག་གི་གསལ་བཤད་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་Quad Indo-Pacific Strategy་ཞེས་པའི་ཨ་རི་དང་རྒྱ་གར། ཉི་ཧོང་། ཨོ་སི་ཀྲེ་ལི་ཡ་བཅས་རྒྱལ་ཁབ་བཞི་ལས་གྲུབ་པའི་བདེ་འཇགས་འཐབ་ཇུས་ལྷན་ཚོགས་སྐོར་དང་། དེས་བོད་ཐོག་འབྲེལ་བ་དང་གནད་འགག་གང་འདྲ་ཆགས་ཀྱི་ཡོད་པ་བཅས་ངོ་སྤྲོད་གནང་ཡོད་པ་རེད། ཁ་སང་རེས་གཟའ་ཉི་མའི་ཉིན་སླེབས་ལ་ཉེ་བའི་སྲིད་སྤྱི་གཉིས་ཀྱི་དངོས་གཞིའི་འོས་བསྡུ་ཆེན་མོ་དང་འབྲེལ་གསར་འགོད་གསལ་བསྒྲགས་སྤེལ་གནང་འདུག་གནས་ཚུལ་རྒྱས་པ་བསྟན་འཛིན་སྲིད་སྒྲུབ་ལགས་ཀྱིས་ངོ་སྤྲོད་གནང་གི་རེད། དེ་ཡང་ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་དུ་དབུས་འོས་བསྡུ་སྤྱི་ཁྱབ་འགན་འཛིན་སྐབས་བཞི་དཔེ་ཟུར་དབང་འདུས་ཚེ་རིང་མཆོག་གིས་དབུས། འོས་བསྡུ་འགན་འཛིན་ལས་འཕར་དགེ་བཤེས་མ་བདེ་ལེགས་དབང་མོ་ལགས་དང་ས་རཱ་མཐོ་སློབ་ཀྱི་ལོ་རྒྱུས་སློབ་དཔོན་བགྲེས་པ་སྤྱི་ཟུར་བསོད་ནམས་རྒྱལ་མཚན་ལགས་དབུ་བཞུགས་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྐབས་17པའི་བོད་མི་མང་སྤྱི་འཐུས་ཀྱི་དངོས་གཞིའི་འོས་བསྡུ་དང་འབྲེལ་གསར་འགོད་གསལ་བསྒྲགས་སྤེལ་ཡོད་པ་རེད། སྐབས་དེར་འོས་བསྡུ་སྤྱི་ཁྱབ་འགན་འཛིན་མཆོག་གིས་སྲིད་སྤྱི་གཉིས་ཀྱི་དངོས་གཞིའི་འོས་དམིགས་གསལ་བསྒྲགས་བསྐྱངས་པ་དང་སྦྲགས། དངོས་གཞིའི་འོས་བསྡུའི་ལས་རིམ་དེ་དངོས་སུ་དབུ་འཛུགས་གནང་ཡོད་པ་རེད། ད་ཆ་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དོན་ཚན་67པའི་ནང་གསེས་བཞི་པ་དང་། དོན་ཚན་49པའི་ནང་གསེས་གསུམ་པའི་ཀ་པ་དགོངས་དོན་བཞིན། དངོས་གཞིའི་འོས་བསྡུ་ཆེན་མོའི་ལས་རིམ་དེ་རིང་ནས་དངོས་སུ་འགོ་འཛུགས་ཞུས་པ་ཡིན། དེ་ཡང་དབུས་འོས་བསྡུ་སྤྱི་ཁྱབ་འགན་འཛིན་མཆོག་གིས་སྲིད་སྐྱོང་གི་འོས་གཞི་རྩེ་བཏོག་གཉིས་དང་། ད་ག་ནང་བཞིན་དབུས་གཙང་ཆོལ་ཁའི་ཁོངས་འོས་ཐོབ་གྲངས་20ཐོག་དང་བླངས་གསུམ་དང་། མདོ་སྟོད་ཆོལ་ཁའི་ཁོངས་འོས་ཐོབ་གྲངས་20ཐོག་དང་བླངས་གཅིག་མདོ་སྨད་ཆོལ་ཁའི་འོས་ཐོབ་གྲངས་20། ད་ག་ནང་བཞིན་ཆོས་བརྒྱུད་ལྔ་དང་ཡུ་རོབ་དང་ཨ་ཧྥི་རི་ཀ་བཅས་ནས་འོས་གཞི་གྲངས་བཞི་རེ་དང་། ལྷོ་བྱང་ཨ་རི་ནས་འོས་ཐོབ་གྲངས་བཞི་ཐོག་དང་བླངས་གཅིག་དང་། རྒྱ་བལ་འབྲུག་གསུམ་ཕུད་པའི་ཨེ་ཤི་ཡ་དང་ཨོ་སི་ཀྲེ་ལི་ཡ་ཐོབ་ཁོངས་ནས་འོས་གཞི་གསུམ་བཅས་ཆེད་འདོན་གནང་ཡོད་པ་རེད། བོད་རྒྱལ་ལོ་2148། ཕྱི་ལོ་2021། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་དངོས་གཞིའི་འོས་གཞི་ཁག་གཤམ་གསལ། དང་པོ། སྤེན་པ་ཚེ་རིང་། མཚོན་རྟགས་ཕྱེ་མར། ཕ་ཡུལ། མདོ་སྨད་སྣང་ར། ད་ལྟའི་སྡོད་གནས་སྦེལ་ཀོབ་ལུགས་བསམ། སྲིད་སྐྱོང་གི་འོས་གཞི་གཉིས་པ། དབུ་དཀར་ཚང་སྐལ་བཟང་རྡོ་རྗེ། མཚོན་རྟགས་གངས་རི། ཕ་ཡུལ་ཆབ་མདོ། ད་ལྟའི་སྡོད་གནས་སུད་སི། བྱས་བྱས་ད་གང་ལྟར་ཁོ་རང་གཉིས་ལ་ཡ་ང་ཚོས་འདུག་སེ་གཏན་འབེབས་ཞུས་ཡོད་ཟེར་འདི་ཞུ་ཡ་ཡིན། གཞན་ཡང་འོས་བསྡུ་སྤྱི་ཁྱབ་འགན་འཛིན་མཆོག་གིས་ཁ་སང་ཕྱི་ཚེས་21ནས་འཆར་ཟླའི་ཚེས་8བར་དངོས་གཞིའི་འོས་བསྡུ་དང་འབྲེལ་བའི་ལུགས་མཐུན་གྱི་དྲིལ་བསྒྲགས་ཆོག་པ་ཡིན་ཡང་། བཟང་སྤྱོད་ཁག་དང་མ་འགལ་བའི་ཐོག་ནས་འོས་གཞིར་བཞེངས་མཁན་དང་རྒྱབ་སྐྱོར་བ་ད་ག་ནང་བཞིན་འོས་འཕེན་པ་རྒྱ་ཆེ་མང་ཚོགས་ནས་ཐུགས་གཟབ་གནང་དགོས་གལ་སྐོར་གསུངས་ཡོད་པ་རེད། ད་ག་ནང་བཞིན་དངོས་གཞིའི་འོས་བསྡུ་སྐབས་འོས་འཕེན་པ་རྒྱ་ཆེ་མང་ཚོགས་ནས་རང་རེའི་འོས་ཤོག་རྩིས་མེད་དུ་མི་འགྲོ་བའི་ཆེད་དུ་དོན་གནད་ཁག་ཅིག་གི་ཐོག་ངེས་པར་དུ་ཡིད་གཟབ་གནང་དགོས་གལ་སྐོར་འོས་བསྡུ་སྤྱི་ཁྱབ་འགན་འཛིན་མཆོག་གིས་གསུངས་སོང་། དངོས་གཞིའི་འོས་འཕེན་སྐབས་འོས་འདེམས་ཟུར་བཅད་ཀྱི་པར་བཤུས་སྤྱི་ཚོགས་དྲ་ལམ་ཁག་ཏུ་ཁྱབ་སྤེལ་བྱས་པ། འོས་གཏམ་གང་ཡང་མི་གསལ་བ། གྲངས་ཚད་ལས་བརྒལ་བའི་འོས་གཏམ་བརྒྱབ་པ། འོས་འདེམས་ཟུར་བྱས་ངོས་འཛིན་མི་བདེ་བའི་འོས་གཏམ་བརྒྱབ་པ། འོས་ཤོག་ནང་མི་གསལ་བའི་རང་མོས་འོས་གཞིའི་མིང་བཀོད་པ། འོས་ཤོག་ངོ་མ་མིན་པའི་དོགས་གནད་ཅན་བཅས་ཐོན་ཚེ་འོས་ཤོག་རྩིས་མེད་གཏོང་རྒྱུ། སྤྱིར་སླེབས་ལ་ཉེ་བའི་2021ལོའི་སྲིད་སྤྱི་གཉིས་ཀྱི་དངོས་གཞིའི་འོས་བསྡུ་ཆེན་མོ་འདི་བཞིན་ཕྱི་ཟླ་4པའི་ཚེས་11ཉིན་བསྐྱང་རྒྱུ་ཡིན་པ་དང་། སྤྱི་ཟླ་5པའི་ཚེས་14ཉིན་དངོས་གཞིའི་འོས་བསྡུ་གྲུབ་འབྲས་གསལ་བསྒྲགས་བསྐྱང་རྒྱུ་ཡིན་པ་རེད་འདུག། ཁ་སང་ཕྱི་ཟླ་3པའི་ཚེས་པ་21ཉིན་མོ་ནི་མི་རིགས་དབྱེ་འབྱེད་མེད་པ་བཟོ་རྒྱུའི་རྒྱལ་སྤྱིའི་ཉིན་མོ་ཞིག་ཡིན་པ་དང་། ཉིན་མོ་དེ་དང་བསྟུན་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཆགས་ཡུལ་སུད་སི་གྲོང་ཁྱེར་ཇི་ནི་ཝར་བོད་ཀྱི་སྐུ་ཚབ་དོན་ཁང་ནས་མཉམ་འབྲེལ་རྒྱལ་ཚོགས་སྤྱི་དང་ལྷག་པར་དུ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་གཞུང་ནས་བོད་ནང་གི་བོད་མིའི་སྟེང་ལ་འཆར་གཞི་དང་ལྡན་པའི་ཐོག་ནས་མི་རིགས་དབྱེ་འབྱེད་ལག་བསྟར་བྱེད་བཞིན་པ་དེར་སྐྱོན་བརྗོད་ཀྱིས་དཀའ་སེལ་ཐབས་ལམ་འདོན་དགོས་པའི་འབོད་སྐུལ་ཞུས་འདུག། དེ་ཡང་རང་ལོ་19ལས་སོན་མེད་པའི་བོད་མི་དགེ་འདུན་པ་བསྟན་འཛིན་ཉི་མ་ལགས་ལ་བཙོན་ཁང་དུ་རྡུང་རྡེག་དྲག་པོ་བཏང་བའི་རྐྱེན་གྱིས་མཐའ་མ་འདས་གྲོངས་སུ་གྱུར་བ་ནི། རྒྱ་ནག་དམར་ཤོག་སྲིད་གཞུང་ནས་བོད་མི་རྣམས་ལ་དབྱེ་འབྱེད་ལག་བསྟར་ཇི་ཙམ་བྱེད་བཞིན་ཡོད་པའི་དྲན་སྐུལ་གསལ་པོ་ཞིག་ཡིན་པ་མ་ཟད། ཁོང་གི་ནག་ཉེས་གཅིག་པུ་དེ་བོད་མིའི་རིག་གཞུང་དང་ངོ་བོ་རྩ་མེད་བཟོ་ཐབས་བྱེད་བཞིན་ཡོད་པའི་དྲག་པོའི་སྲིད་གཞུང་ལ་ ཞི་བའི་ངོ་རྒོལ་བྱས་པ་དེ་ཡིན་པ་འཁོད་གནང་འདུག། སྤྱིར་རྒྱ་ནག་རང་ཉིད་མི་རིགས་དབྱེ་འབྱེད་ལག་བསྟར་མེད་པ་བཟོ་རྒྱུའི་རྒྱལ་སྤྱིའི་ལྷན་ཚོགས་ཀྱི་མཚན་རྟགས་འགོད་མཁན་གྲས་ཤིག་ཡིན་ན་ཡང་། བོད་ནང་རང་ལོ་19་ལས་མ་སོན་པའི་དགེ་འདུན་པ་བསྟན་འཛིན་ཉི་མ་ལགས་ཀྱིས་གཙོས་རང་ལོ་51་ཅན་སྣེ་ཤན་པ་དཀོན་མཆོག་སྦྱིན་པ་ལགས། རང་ལོ་36་ལ་སོན་པ་བུད་མེད་ལྷ་མོ་ལགས་སོགས་བོད་མི་དེ་དག་ལ་རྒྱ་ནག་གཞུང་ནས་མི་རིགས་དབྱེ་འབྱེད་ལག་བསྟར་གྱིས་བཙོན་ཁང་དུ་རྡུང་རྡེག་དྲག་པོ་བཏང་བའི་རྐྱེན་གྱིས་རྐྱེན་འདས་སུ་བཏང་བ་དེ་དག་དཔེ་མཚོན་དུ་དྲངས་པ་དང་། ད་ག་ནང་བཞིན་འབྲོག་པ་གནས་སྤོ་དང་འབྲོག་ས་བཙན་འཕྲོག་གིས་བོད་མིའི་འབྲོག་པའི་སྲོལ་རྒྱུན་ལམ་ལུགས་དང་མ་མཐུན་པའི་བྱེད་ཕྱོགས་དེ་དག་ནི་རྒྱ་ནག་གཞུང་ནས་འཆར་གཞི་དང་ལྡན་པའི་ཐོག་ནས་བོད་མིར་དབྱེ་འབྱེད་ལག་བསྟར་བྱེད་བཞིན་ཡོད་པར་བརྟེན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སྤྱི་དང་ལྷག་པར་དུ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ནས་རྒྱ་ནག་དམར་ཤོག་སྲིད་གཞུང་གི་བྱ་སྤྱོད་ལ་གཟིགས་ཞིབ་ནན་མོ་བྱེད་དགོས་པའི་དུས་ལ་བབ་ཡོད་པ་དང་། ད་ག་ནང་བཞིན་རྒྱལ་ཚོགས་ཀྱི་ཆེད་མཁས་མི་སྣས་རྒྱ་ནག་ནང་སྤྱི་དང་ད་ག་ནང་བཞིན་བོད་དང་ཤར་ཏུར་ཀི་སི་ཐན་ཧོང་ཀོང་མི་རིགས་བཅས་ཀྱི་ཁྲོད་ལ་རྒྱ་གཞུང་ནས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཇི་ཙམ་གཏོང་བཞིན་ཡོད་པའི་གནས་སྟངས་རྟོག་ཞིབ་སླད་རང་དབང་ཅན་གྱི་ཚོགས་ཆུང་བསྐོ་འཛུགས་དགོས་པའི་དགོངས་འཆར་གསན་ཞིབ་གནང་དགོས་པའི་དུས་ལ་བབ་ཡོད་སྐོར་སུད་སི་སྐུ་ཚབ་དོན་ཁང་ནས་ཞུས་གནང་འདུག། ལྷག་པར་དུ་མཉམ་འབྲེལ་རྒྱལ་ཚོགས་ནས་རྒྱ་ནག་གཞུང་ནས་བོད་མི་དང་ཡུ་གུར་མི་རིགས། ལྷོ་སོག་མི་རིགས་བཅས་ཀྱི་ཁྲོད་ལ་དབྱེ་འབྱེད་ལག་བསྟར་བྱེད་བཞིན་པའི་གནད་དོན་ཐད་དམིགས་བསལ་ཚོགས་འདུ་ཞིག་སྐོང་ཚོགས་གནང་དགོས་པའི་འབོད་སྐུལ་ཡང་ཞུས་གནང་འདུག། སྦེལ་ཀོབ་ལུགས་བསམ་ས་གནས་འགོ་འཛིན་ཐུབ་བསྟན་ཚེ་རིང་ལགས་སྦེང་ལོར་ལྷོ་སྤྱིར་བསྐོ་གཞག་གནང་འདུག། ཕྱི་ཟླ་3་པའི་ཚེས་པ་19་རེས་གཟའ་པ་སངས་ཉིན་ལྷོ་སྤྱི་གསར་རྙིང་བར་རྩིས་སྤྲོད་རྩིས་ལེན་གྱི་མཛད་སྒོ་ཚོགས་ཡོད་པ་དང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་ཀྱི་སྐུ་ཚབ་ཏུ་བདེ་སླར་ས་གནས་འགོ་འཛིན་དོན་གྲུབ་རྒྱལ་པོ་ལགས་སྤྲོད་དཔང་དུ་ཞུགས་གནང་འདུག། སྤྱིར་སྦེང་ལོར་ལྷོ་སྤྱི་ཆོས་འཕེལ་ཐུབ་བསྟན་ལགས་སྐབས་17་པའི་མདོ་སྟོད་སྤྱི་འཐུས་ཀྱི་དངོས་གཞིའི་འོས་གཞིའི་ནང་ཚུད་ཡོད་པར་བརྟེན། ལྷོ་སྤྱི་ལས་གནས་ནས་རྩ་དགོངས་ཞུས་པ་ཞིག་རེད་འདུག། ཁེ་ན་ཌ་བྷི་རི་ཊིཤ་ཀོ་ལོམ་བི་ཡ་ཁུལ་དུ་བོད་མི་འབྱོར་མཁན་རྣམས་ལ་རོགས་སྐྱོར་གནང་མཁན་སྐུ་ཞབས་རེ་མོན་ཌི་ཡི་ལགས་བདུན་ཕྲག་སྔ་མར་འདས་གྲོངས་སུ་གྱུར་ཡོད་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་ཐུགས་གསོ་གནང་འདུག། དམ་པ་ཁོང་ནི་ཁེ་ན་ཌའི་རྒྱ་རིགས་ཤིག་ཡིན་པ་དང་། དམ་པ་ཁོང་དང་ཁོང་གི་བཟའ་ཟླ་གཉིས་དེ་སྔ་བོད་དང་རྒྱ་གར་བལ་ཡུལ་བཅས་སུ་བསྐྱོད་སྐབས་བོད་ཀྱི་གནད་དོན་སྐོར་ལ་གོ་རྟོགས་བྱུང་བ་མ་ཟད། བོད་དོན་ཐོག་ལ་ཚོར་བ་དྲག་པོ་བྱུང་རྗེས། ཁེ་ན་ཌའི་བོད་དོན་ཚོགས་པའི་ནང་འཛུལ་ཞུགས་ཀྱིས་ལས་འཁུར་རྒྱ་ཆེ་གནང་མཁན་ཞིག་ཡིན་པ་རེད་འདུག། ད་ག་ནང་བཞིན་དམ་པ་ཁོང་གིས་རྒྱ་གར་ཨ་རུ་ན་ཅལ་མངའ་སྡེ་ནས་བོད་མི་ཁེ་ན་ཌར་གཞིས་སྤོ་བྱས་པའི་ལས་གཞིའི་ཐོག་ལ་ཡང་རོགས་སྐྱོར་ཕོན་ཆེ་གནང་ཡོད་པ་མ་ཟད། ཁོང་འདས་གྲོངས་སུ་མ་གྱུར་གྱི་ཉིན་ཤས་གོང་ལ་དྲ་ཐོག་ལམ་ནས་བོད་མིའི་30་དུས་དྲན་སྲུང་བརྩིའི་མཛད་སྒོའི་ཐོག་ལ་མཉམ་ཞུགས་ཡང་གནང་ཡོད་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་གྱི་ལས་རིམ་ཆ་ཚང་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ལ་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་ཐུགས་འཇགས་གནང་རོགས་གནང་།